ཡུ་ཊུབ་ཐོག་ལ་ཁ་པ་ལོ་ལེ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ཀུ་ཤུ་ཁ་པར་ཡིན་ན་རེད། ད་ནི་ཀུ་ཤུ་ཁ་ཤས་ཨའི་པེཌ་ལ་སོགས་པ་དེ་གས་ཀྱི་ད་ངོས་ལེན་མ་བྱེད་མགྱོགས་ལ་ལབ་ར། ད་ས་པོར་ཊི་ལབ་འདུག་དེ་མ་བྱེད་མགྱོགས། དེ་ནས་ད་ལྟད་མོ་དེ་འདྲའི་ད་མང་པོ་ཅིག་ཡོད་རེད། འོ་དེ་གས་ད་ཁོ་ཚོ་ན་བླུགས་པ་ན་ག་འདྲ་སེ་བླུགས་དགོས་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། ད་དང་པོ་ངས་མདུན་དེ་ལ་གཉིས་བཞག་གི་ཡོད་དེ། ཁོ་རང་ཚོ་ངོས་ལེན་བྱེད་མགྱོགས་ཀྱི་ལྟད་མོ་དེ་རེད། ད་ངོས་ལེན་བྱེད་མགྱོགས་དེ་ག་རེ་ག་རེ་ཡོད་ལབ་ན་MP4་དང་དེ་ནས་ག་རེ་ཟ་MOV་ཡིན་ལབ་ཡ་ཁ་ཤས་ཤིག་འདུག་དེ་ནས་རིགས་གཅིག་དེ་ཡང་ཀུ་ཤུ་ཁ་པར་རང་གི་ད་ངོས་ལེན་བྱེད་ཀྱི་འདུག་དེ་ཁ་ཐུག་བླུགས་ཡ་འགྲིག་གི་རེད། ད་དེ་ནི་མ་ཡིན་གི་AVI་ལབ་ཡ་འདྲ་པོ་དེ་འདྲའི་ཁ་ཤས་ཅིག་ཡོད་རེད་ཡ། དེ་གི་རིགས་དེ་ཡང་ད་ཀུ་ཤུ་ཁ་པར་ད་དེ་ཚོ་ནི་ཕར་ཁ་ཐུག་བླུགས་ཡ་ཡོད་མ་རེད། འོ་ད་དེ་ཚོ་ག་འདྲ་བླུགས་དགོས་མིན་སྟོན་ཡ་རེད། ད་དང་པོ་ད་ཀུ་ཤུ་སོ་སོ་གི་ཅིག་ད་ལྟད་མོ་དེ་MP4་ཡིན་མིན་དང་AVI་ལ་སོགས་པ་ཡིན་མིན་ག་འདྲ་སེ་ལྟ་དགོས་ལབ་པ་ཡིན་ན་ལྟད་མོ་དེ་ག་ཐུག་སེ་འགྲོ་ར། ཨ་ནི་ཙིག་ཙིག་གཡོན་མ་ནས་དེ་ནས་དེ་མཐའ་མ་དེ་ལ་ནི་པོ་པར་ཊི་ལབ་མཁན་ཅིག་འདུག་དེ་ག་མནན་པ་ཡིན་ན། ཨ་ནི་ད་གང་དེ་ལ་དེ་MP4་ཕའིལ་ལབ་འདུག .MP4་ཨ་ནི་ཅིག་ལབ་མཁན་ཅིག་འདུག་དེ་ག་རེ་MP4་ག་ཞིག་དེ་ནི་MP4་ཅན་པ་གི་དེ་ནི་ལྟད་མོ་དེ་རེད་ལབ་དགོས་རེད། དཔེར་ན་དེ་འདྲ་བོ་ཅིག་ན་ལེའུ་འདྲ་བོ་ཅིག་རེད། ད་ང་ཚོ་ལེའུ་མང་ཆེ་བ་ཅིག་ད་དེ་ན་སླེབས་བསྡད་དགོས་རེད། AVI་ལབ་ཡ་དེ། དེ་རེད། ད་AVI་ཕའིལ་ལབ་ཡ་དེ་རེད། ད་དེ་རེད་དེ། ཁ་ཐུག་ང་ཚོ་རྒྱུན་ལྡན་བླུགས་པ་ནང་བཞིན་བླུགས་པ་ཡིན་ན་ཡོང་གི་མ་རེད། ད་དེ་བླུགས་པ་ལ་དེ་ནས་དང་པོ་སོ་སོ་ག་ཅིག་ཨའི་པེཌ་དང་ཀུ་ཤུ་ཁ་པར་ག་རེ་འདི་ན་ལ་ད་མཉེན་ཆས་ཅིག་ཕབ་ལེན་བྱེད་དགོས་ཀྱི་ཡོད་རེད། ལྟད་མོ་ལྟ་ས་གི་མཉེན་ཆས་དེ་འདྲས། ད་དེ་ནས་སོ་སོ་གི་ཀུ་ཤུ་ཁ་པར་ཡིན་ན་རེད། ཀུ་ཤུ་དེ་ནས་ད་ལྟ་ཨའི་པེཌ་ལབ་ཀྱི་འདུག་དེ་ཡིན་ན་ག་རེ་ཡིན་ན་དེ་ནང་ལ་དེ་ནས་ད་ལྟད་མོ་ལྟ་ས་ཁོ་རང་རང་གི་དེ་ཡིན་པ་ཡིན་ན་ད་དེ་ལ་བི་ཌི་ཡོ་ཟེར་མཁན་ཅིག་ཡོད་དེ་ལ་འདུག་དེ། བི་ཌི་ཡོ་ཟེར་མཁན་ཅིག་ཡོད་དེ་དེ་རེད། ད་དེ་གི་ངོས་ལེན་མ་བྱེད་དུས་ད་ག་རེ་བྱེད་དགོས་ཟེར་དུས་ཡང་ལྟད་མོ་ལྟ་ས་དམིགས་བསལ་དེ་ད་ཁོ་ཚོ་རང་གི་བཟོ་མྱོང་མ་ཡིན་མཁན་ད་VLC་བྱས་དེ་ནས་དེ་ལ་ཨ་ནི་KMPlayer་ཟེར་མཁན་དེ་འོ་དེ་འདྲ་བ་དེ་འདྲས་ད་ཕབ་ལེན་བྱས་ཡོད་རེད། ད་དེ་ཕབ་ལེན་བྱས་ན་རྒྱུ་དེ་ནང་ནང་ཕབ་ལེན་བྱེད་མཁན་འགྲིག་གི་རེད། གང་དེ་ཚིག་ས་དེ་ནི་VLC་བྲིས་པ་ཡིན་ན་འོ་དེ་རག་འོང་གི་རེད། ཨ་ནི་དེ་མ་ཕབ་ལེན་བྱས། ཨ་ནི་དེ་མ་ཕབ་ལེན་བྱས་ཚར་བ་ཡིན་ན་ད། ཡང་མིན་ན་ཝའི་ཕའི་བརྒྱུད་བཏང་ཡ་རེད། ད་ཝའི་ཕའི་བརྒྱུད་བཏང་ལ་དེ་སེ་ཡང་དྲ་ལམ་དང་དེ་ཚོ་རྙོག་དྲ་ཡོད་ར། དེ་ནས་ཡིན་དུས་ད་དེ་ནས་དེ་སོ་སོ་ག་ཅིག་གློག་ཀླད་དང་ཨ་ནི་དེ་ད་ཁ་པར་གཉིས་གློག་གི་དེ་བརྒྱུད་ནས་ཡར་མཐུད་ཡ་ར་བ་དེ་ཡར་མཐུད། དེ་ནས་གློག་ཀླད་ནང་ལ་ད་སོ་སོ་ག་ཅིག་དང་དེ་དགོས་པ་ཡིན་ར། ད་ད་ཨའི་ཊུན་ཟེར་མཁན་ཅིག་འོ་དེ་དགོས་པ་ཡིན་རེད། འོ་དེ་བྱས་ཨ་ནི་ཨའི་ཊུན་དེ་ཁ་ཕྱེ་ཡ་རེད། ད་དཔེར་ན་ར་བ་ད་དེ་ད་དེ་MP4་ར་བ་དེ་AVI་ལབ་ཡ་དེ་ར་བ། ད་དཔེར་ན་དེ་འདྲ་བོ་ཞིག་བླུགས་ཡ་ཡིན་པ་ཡིན་ན་MP4་འདྲ་བོ་དེ་བླུགས་པ་ཡིན་ན་དེ་ཚུར་འཐེན་བཞག་པ་ཡིན་ན། ཨ་ནི་དེ་ཁོ་ཐུག་ཁ་ཐུག་འགྲོ་བྱེད་ཀྱི་འདུག་དེ་བླུགས་འགྲོ་དགོས་རེད། དེ་ཁ་ཐུག་འགྲོ་བསྡད་ཀྱི་འདུག་འོ་དེ་བླུགས་ཚར་བྱས་ད་དེ་ནས་AVI་ལབ་ཡ་དེ་རེད། ད་དེ་ཁ་ཐུག་ཐུག་འཐེན་པ་ཡིན་ན་བླུགས་ཐུབ་ཀྱི་མ་རེད་དེ། AVI་ཕའིལ་རེད་ཤག་ཨ་ནི་དེ་ས་པོར་ཊི་བྱེད་ཀྱི་མི་འདུག་ལབ་ཀྱི་འདུག་ཡང་MP4་ཁ་ཤས་ཁ་ཤས་ཡང་དེ་འདྲ་ས་པོར་ཊི་མ་བྱེད་མཁན་དེ་འདྲ་སྐབས་སྐབས་ཡོང་གི་འདུག་ད་དེ་འདྲ་བྱེད་ཀྱི་མི་འདུག་ལབ། ད་དེ་ག་རེ་བྱེད་དགོས་ལབ་པ་ཡིན་ན་ད། ད་སོ་སོ་ག་ཅིག་ད་ལྟ་ཁ་པར་ནང་ལ་ངས་མཉེན་ཆས་ཅིག་ཕབ་ལེན་བྱེད་དགོས་ལབ་ཡིན་པ། འོ་མཉེན་ཆས་དེ་མར་ཕབ་ལེན་བྱེད། ད་དེ་མར་ཕབ་ལེན་བྱས་ཚར་བ་ཡིན་ན་དེ་ནས་ཨ་ནི་དེ་ལ་ཨེབ་ཟེར་མཁན་ཞིག་འདུག་དེ་ལ་འོ་སོ་སོ་ཨའི་པེཌ་དང་ད་ཁོ་རང་གཏུག་དེ་གཏུག་དགོས་ཡིན་རེད། ཨེབ་ལབ་ཡ་དེ་ག་འགྲོ། དེ་ནས་དེ་ག་མར་ཡོང་བ་ཡིན་ན་ད་ད་གིན་ངས་ཕབ་ལེན་བྱེད་རྒྱུ་གཅིག་ག་རེ་ཟེར་ན་VLC་ལབ་ཡ་དེ་རེད། གཅིག་KMPlayer་ཟེར་མཁན་ཅིག་དེ་རེད། ད་དཔེར་ན་VLC་འདྲ་བོ་ཅིག་བླུགས་བཞག་པ་ཡིན་ན། ད་VLC་ག་དུས་གནས་ར་དེ་ཁོ་རང་སྔོན་པོ་ཆགས་སོང་། དེ་ལ་སྟོང་ཆ་རེ་ཞིག་ཐོན་འོང་ད། དུས་བྱས་ད་དེ་ད་གིན་དེ་ར་ལེའུ་དེ་ར་ག་རེ་ཟེར་AVI་ཕའིལ་དེ་ར། དེ་བླུགས་པ་ཡིན་ན་དུས་ཚོད་དུ་འཐེན་པ་ཡིན་ན་དེ་དེ་ནང་དུ་བཞག་པ་ཡིན་ན། ཨ་ནི་ཁོ་རང་འགྲོ་བསྡད་ཀྱི་འདུག་ཨ་དེ། ད་འགྲོ་ཚུལ་ན་ཨ་ནི་སོ་སོ་ག་ཅིག་ད་ཨའི་པེཌ་བླུགས་ཚར་གི་རེད། ད་དེ་བླུགས་ཡོད་མེད་དེ་རྗེས་ཐ་མ་ཐ་མ་ལྟ་ཅི་ར་ཕར་བླུགས་ཚར་སོང་། ད་ཕྱི་ད་ང་ཚོ་གི་ད་ལྟ་བོད་སྐད་ཀྱི་ལེའུ་དེ་འདྲ་དེ་མང་པོ་ཡོང་བསྡད་ཀྱི་འདུག་དེ་མང་ཆེ་བ་དེ་AVI་ལབ་ཡ་དེ་ཡོང་གི་རེད། འོ་དེ་འདྲ་རེད། ད་དེ་ད་ག་ནང་བཞིན་KMPlayer་ལབ་ཡ་དེ་བླུགས་པ་ཡིན་ན་དེ་ག་ལ་དུས་ནས་ཨ་ནི་དུས་འཐེན་བྱས་པ་ཡིན་ན་ད་ག་རང་གཅིག་པུ་ཅན་བླུགས་ཐུབ་ཀྱི་རེད། དེ་བླུགས་མི་དགོས་པ་བྱས། འོ་དེ་རིང་དེ་འདྲ་འདྲ་བོ་ཞིག་སྟོན་ཡ་ཡིན། དེ་ནས་ཡང་ད་ལྟ་ལྟད་མོ་དང་པར་ཡིག་ལ་སོགས་པ་དེ་གི་སོ་སོ་གློག་ཀླད་དེ་ནས་ཀུ་ཤུ་ཁ་པར་ནང་ག་འདྲ་བླུག་དགོས་ཡོད་མེད་སྐོར་ཡང་བརྙན་ཐུང་འདྲ་དེ་འདྲ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་མཆན་བཀོད་པ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་ཨ་ནི་ངས་རྗེས་དེ་སྐོར་གྱི་བརྙན་ཐུང་ཞིག་བཟོ་ཡོང་། ད་ངས་ད་གིན་ལྟད་མོ་དེ་ད་ལྟའི་VLC་ནང་བླུགས་ཚར་ར། VLC་དེ་ཁ་ཕྱེ་བ་ཡིན་ན་དེ་ཨ་ནི་དེ་གང་སླེབས་དེ་དག་དེ་ལེའུ་རེ་ཡིན་ཡ། འོ་དེ་འདྲ་ཞིག་རེད་ཞུ་ཡས་ཡིན། ཐུགས་རྗེ་ཆེ།